ཡ། རྣམ་པ་གཉིས་ཀ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ཡང་ང་ཚོ་སློབ་ཚན་བརྒྱད་པ་གི་མིང་ཚིག་དེ་ཚོ་འགྱོ་འགྲོ་ཡ་རེད། ཤོག་གྲངས་49་རེད། དེ་བྱེད་དུས་ཙམ་པ་49་གི་ད་50་ཐམ་པ་ཆགས་འདུག་འདི་Unit 8, Unit 8་ཟེར་དེའི་སྒང་ལ། ད་སློབ་ཚན་བརྒྱད་པ་རེད་བ། སློབ་ཚན་བརྒྱད་པ་གི་word list མིང་ཚིག་གི་ཐོ་དེ་ཚོ། ད་ལྷ་ས་ཡིན་ན་མིང་ཚིག་ཟེར་དེ་རེད་བ། མིང་ཚིག་འོ་ད་དེ་word ཟེར་ན་མིང་ཚིག་ཟེར་འགྲོ། ཚིག་ཟེར་འགྲོ། དེ་འདྲ་ཅིག་ལ་ཟེར་དགོས་བ། list ད་ང་ཚོ་ནམ་རྒྱུན་འདྲ་འདྲ་ཞིག་རྒྱབ་རྒྱབ་པ་རེད། ཐོ་འདྲ་བོ། ད་accept ཟེར་དེ་འདི་རེད་བ། བྱ་ཚིག་ཅིག་རེད་འདུག་བྱ་ཚིག་ཅིག་ཡིན་དུས་ཙམ་པ། ཁོ་ལ་V དེ་རྒྱབ་ཡ་དེ་བྱ་ཚིག་verb ཟེར་དེ་ཆེད་དུ་རྒྱབ་རེད་བ། ཨ་ནི་accept ཟེར་ཙམ་པ་ངོས་ལེན་བྱས་པ། ཁས་ལེན་པ་དེ་འདྲ་ཅིག་ལ་ཟེར་གི་འདུག་བ། ད་ཁོ་གི་ནང་དོན་དེ་to accept something that is offered is to take it. ད་ད་དུང་མཇུག་ནས་འགྲེལ་བཤད་རྒྱབ་པ་ཡིན་ན། Something that is offered ལ་ཡིན་ན། ཨ་ནི་ཅ་ལག་གང་ཡང་རུང་བ་ཅིག་སྤྲད་པ་དེ་ལ་offered ཟེར་གི་རེད། Is to take it. ད་accept ཟེར་དེ་དང་ལེན་བྱས་པ་འདྲ་བོ་དང་། ད་མི་གཅིག་གིས་ཁྱོད་རང་ལ་དཔེར་ན་ལག་སྐྱེས་འདྲ་ཅིག་སྤྲད་པ་ཡིན་ན། ལག་སྐྱེས་དེ་བླངས་དང་ཟིག་ཟེར་འགྲོ། ལག་སྐྱེས་དེ་དང་ལེན་ཡིན་དང་ཟིག་ཟེར་འགྲོ། དེ་འདྲ་ཅིག་ལ་accept ནང་དོན་གཅིག་དེ་རེད། ནང་དོན་གཞན་གཅིག་དེ། ངོས་ལེན་བྱས་པ་དང་ཁས་བླངས་པ་དེ་འདྲ་ཡང་ན་accept ཟེར་གི་ར། འོ་དེ་ཕྱིར་ད་འདི་གི་ནང་དོན་བཞག་ཡ་དེ་ག་རེ་ཟེར་དགོས། Something that is offered ཟེར་དུས་ཙམ་པ། ཁྱོད་རང་ལ་ཨ་ནི་ལག་སྐྱེས་ཡིན་ན་རེད། ཅ་ལག་ཡིན་ན་གང་རུང་ཅིག་སྤྲད་པ་དེ་ཨ་ནི་བླངས་བཞག་པ། ངོས་ལེན་བྱས་བཞག་པ་དེ་འདྲ་ཅིག་ལ་offered ཟེར་གི་རེད། To take ཟེར་དུས་ཙམ་པ་ལེན་པ། འོ་དེ་འདྲ་ཅིག་ལ་ཟེར་གི་རེད། ད་ནང་དོན་གཅིག་དེ་རེད་བ། ཨ་ནི་I accepted the girl's very nice gift. ངས་ཨ་ནི་དང་དུ་བླངས་བཞག་ཡིན་ཟེར་འདྲ་བོ་རེད། ཡང་ན་བླངས་བཏང་ནི་ཡིན་ཟེར་འདྲ་བོ། The girl's very nice gift. ཨ་ནི་བུ་མོ་དེ་གི་ལག་སྐྱེས། gift ལག་སྐྱེས་རེད་བ། ལག་སྐྱེས་དཔེ་ཡག་པོ་དེ་ཨ་ནི་ངས་བླངས་བཏང་ཡིན་ཟེར་གྱི། ད་ལྟ་འདི་accept ཟེར་དེ་ཅ་ལག་ཅིག་སྤྲད་པ་དེ་བླངས་བཏང་བ་ཅིག་དཔེར་ན་བྱ་དགའ་ཅིག་སྤྲད་པ་དེ་མཚམས་མཚམས་བྱ་དགའ་སྤྲད་ཡ་དེ་དང་ལེན་མ་བྱེད་མཁན་དེ་འདྲ་འདུག་ང་ལ་བྱ་དགའ་དེ་འདྲ་སྤྲད་དགོས་མ་རེད་ལབ་ནས་མི་ལེན་མཁན་འདྲ་དེ་འདྲ་ཡོད་ར། ད་ད་འདྲ་གི་དེ་accept དེ་ཡིན་ན་དེ་འདྲའི་གི་འདི་གོ་བ་ཡང་ཡོད་ཨ་ཅེ། ཨ་ནི་དཔེར་ན་ནོར་འཁྲུལ་ཅིག་བཟོས་ཡིན་ན་ནོར་འཁྲུལ་དེ་ཡང་accept བྱས་བཏང་རེད་ཟེར་དུས་ཙམ་པ་ནོར་འཁྲུལ་དེ་ཡང་ངོས་ལེན་བྱས་བཏང་བ་དེ་འདྲ་ཅིག་གོ་བ་ཡང་ཡོང་ཆོག་པ་ཅིག་རེད་བ། དེ་རེད། Accept ཟེར་དེ་བྱ་ཚིག་ཅིག་བྱས། འོ་དེ་ཅི། ད་ནི་arrange, arrange ཟེར་དེ་ཡང་བཀོད་སྒྲིག་བྱས་བཞག་པ་དང་དེ་འདྲ་ཅིག་ལ་འགྲོ་གི་རེད། To arrange something is to put them in the right place. ད་བང་རིམ་བྱས་ནས་ཡོང་དགོས་པ་འདྲ་བྱས་ནས་བཟོ་བ་གི་དེ་ལ་ཡང་arrange ཟེར་གི་རེད། ཨ་ནི་ཅིག་དཔེར་བཞག་ན། བྱེད་སྒོ་འདྲ་ཡིན་པ་ཡིན་ན་བྱེད་སྒོ་དེ་རྗེས་ལ་འདི་དེ་རྗེས་ལ་འདི་ཡིན་ཟེར་ནས་ཡང་གཅིག་གོ་བང་བསྒྲིགས་ནས་བཞག་པ་དེ་འདྲ་ཆ་ཚང་ལ་arrange ཟེར་གི་རེད། ཐ་ན་ང་ཚོ་རྐུབ་བཀྱག་སྒྲིག་ཡ་དེ་འདྲ་ཡིན་པ་ཡིན་ན་དེ་ཡང་བསྡད་ས་དེ་ཚོ་རྐུབ་བཀྱག་དེ་ཚོ་arrange བྱས་རེད་ཟེར་དུས་ཙམ་པ་ཡང་གཅིག་གྲ་སྒྲིག་བྱས་དང་བང་བསྒྲིགས་པ་དང་དེ་འདྲ་ཆ་ཚང་ལ་གཅིག་འགྲོ་གི་རེད། ད་arrange ཟེར་དེ་དེ་འདྲ་གཅིག་རེད། ད་to arrange something is to put them in the right place. ད་arrange ཟེར་དེ་put them in right place ཟེར་ཙམ་པ་right place ཟེར་ཙམ་པ་ས་ཆ་ཏག་ཏག་ཁོ་རང་བཞག་ས་ཏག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 ་བཞག་པ་ཅིག་ལ་right place. Put ཟེར་ན་བཞག་པ་རེད་བ། Them ཟེར་ཙམ་པ་དེ་ཚོ། Things ཟེར་ན་ཅ་ལག་རེད་བ། ད་ཅ་ལག་དེ་ཚོ་ཨ་ནི་སོ་སོའི་འཇོག་ས་གོ་རིམ་ཏག་ཏག་ལ་བཞག་པ་དེ་འདྲ་ཅིག་ལ་arrange ཟེར་གི་རེད། Sitting arrange ཟེར་ག་ཅིག་ད་seat arrange ཟེར་ག་ཅིག་ད་sitting arrange ཟེར་ག་ཅིག་ད་ཨ་ནི་རྐུབ་བཀྱག་དེ་ཚོ་ཨ་ནི་སྒྲིག་པ་དེ་འདྲ་ཅིག་ལ་ཟེར་གི་རེད་བ། ད་ནི་འདི་ལ་ཡིན་པ་ཡིན་ན་please arrange the bowling pins in order so we can play. ད་bowling pin ཟེར་འདི་རེད་ད། འདི་སྤོ་ལོ་རེ་རིགས་འདི་གཅིག་གཅིག་ཡོད། Pin ཟེར་འདི་གཅིག་གཅིག་གཅིག་ཚན་པ་རེ་རེ་རེ་ཡར་འཇོག་རྒྱུ་འདྲ་གཅིག་འདུག་ཨ། ད་ཤེལ་དམ་ཟིག་བཟོ་འདྲ་བོ་ཅིག་འོ་འདི་ལ་ཟེར་གོ་རེད། འདི་ལ་bowling pin ཟེར་གི་འདུག་ཨ། ཨ་ནི་ད་ལྟ་གི་bowling pin དེ་ཚོ། Arrange སྒྲིག་པ་རེད་བ། ད་ལྟ་འདི་ལ་སྒྲིག་པ་འདྲ་བོ་ར་བང་རིམ་སྒྲིག་པ་འདྲ་བོ། ཨ་ནི་བང་རིམ་བསྒྲིགས་ནས་སྒྲིག་རོགས་གནང་། In order ཟེར་ཁོ་རང་བང་རིམ་བྱས་ནས་ཨ་ནི་སྒྲིག་རོགས་གནང་། So then དེ་འདྲ་བྱས་པ་ཡིན་ན་we can play. འོ་དེ་འདྲ་བྱས་པ་ཡིན་ན་ང་ཚོ་རྩེ་ཐུབ་ཀྱི་རེད་ཟེར་ཅིག་འོ་ད་འདི་གི་སྤོ་ལོ་རིགས་འདུག་ཅི་འདུག་རྩེ་དགོས་ཀྱི་ན་དང་པོ་འདི་གི་ཁོ་རྩེད་ཆས་འདྲ་བོ་དེ་ཚོ་སྒྲིག་དགོས་ཀྱི་རེད་བ། དེ་ཡིན་ཙམ་པ། Please ཟེར་དེ་ད་སྐུ་མཁྱེན་ཟེར་འགྲོ། ཨ་ནི་སྒྲིག་ད་ཟེར། ད་ག་རེ་སྒྲིག་ད་ཟེར་ཙམ་པ་ད་ལྟ་bowling pin ཟེར་དེ་འདྲ་གི་གཅིག་པ་འགྲོ་དེ་སོ། In order ཟེར་ཙམ་བང་རིམ་བྱས་ནས་ར། ད་འདུག་བྱས་ནས་བཤད་རྒྱུ་འདྲ་བོ་ར། བང་རིམ་བྱས་ནས་ཨ་ནི་སྒྲིག་ད། ཨ་ནི་པོ་ལིང་པིན་དེ་ཚོ་ཟེར་རྒྱུ་འདྲ། ད་སྐད་ཆ་བཤད་སྟངས་ཁོ་རང་ཚོ་སྐད་ཆའི་འགྲོས་དེ་རེད་བ་ད། འོ་དེ་ཙམ་པ་ད་རྡོག་རྡོག་arrange ཟེར་ཏེ་བང་རིམ་བྱས་ནས་སྒྲིག་པ་དང་གྲ་སྒྲིག་བྱས་པ་དང་དེ་ཚོ་ཚང་མ་གཅིག་ལ་ arrange ཟེར་རོ་ཅིག Arrange marriage ཟེར་ཅིག་ཡོད་རེད། ད་དེ་ང་ཚོ་གཉེན་སྒྲིག་དེ་ཚོ་ཡང་ཕ་མ་གིས་བསྒྲིགས་ནས་ཅིག་བྱ་ཅིག་འདུག་ཨ། དེ་ལ་ཡང་ arrange marriage ཟེར། ཁོ་རང་ཚོས་དང་པོ་ནས་བསྒྲིགས་ནས་ནི་བུ་བུ་མོ་དེ་གཉིས་ཀྱི་འཐད་པ་ཡོད་ན་འདྲ་མེད་ན་ཡང་མེད་ན་འདྲ་ཕ་མ་དེ་ཚོས་བསྒྲིགས་ནས་བཞག་ཅིག་རེད་བ། འོ་དེ་འདྲ་ལ་ཡང་ arrange marriage རེད་ཟེར་གི་རེད། ད་གང་ལྟར་ arrange ཟེར་ཡ་དེ་བང་རིམ་སྒྲིག་གི་ཡོད་ན་རེད། ཨ་ནི་འཆར་གཞི་སྒྲིག་གི་ཡོད་ན་རེད། དེ་གཉིས་ཆ་གི་གོ་བ་ཅིག་ཡོང་ཡ་འདུག་བ། དེ་ཙམ་ད་དཔེར་ན་ arrange marriage ཟེར་དེ་གང་ནི་འོ་ད་ལྟ་གི་གཉེན་སྒྲིག་དེ་ཕ་མས་གི་མཚམས་སྦྱོར་གྱི་བཞག་རྒྱུ་དེ་འདྲའི་གི་ལ་ཡང་ arrange ཟེར་གྱི་འགྲོ་གི་འདུག་བ། ད་ལྟ་གཙོ་བོ་གཙོ་བོ་དེ་འདི་ཁོ་རང་གི་འགྲེལ་བཤད་བྱས་པ་ནང་བཞིན་གི་ཨ་ནི། Put in right places. Things put in the right places. འོ་ད་དེ་ཙམ་པ་ཅ་ལག་དེ་ཚོ་ཡིན་པ་ན་ཁོ་རང་ཚོའི་འཇོག་ས་ཏག་ཏག་ལ་བཞག་པ་སྒྲིག་པ་དེ་འདྲ་ཅིག་ལ་ arrange ཟེར་ཅིག་བྱས། Attend ཟེར་ཙམ་པ་ད་འཛིན་གྲྭ་ཡིན་ན་རེད། སློབ་གྲྭ་ཡིན་ན་རེད། དེ་འདྲ་ལ་བཅར་བ་ལ་ attend། འབྱོར་ཐོ་རྒྱབ་ཟེར་ཅིག་འདུག་ཨ། Attendance ཟེར་དུས་ཙམ་པ་སློབ་མ་དེ་ཚོ་འབྱོར་ཡོད་མེད་དེ་འདྲ་ཐོ་རྒྱབ་པ་དེ་འདྲ་ལ་ attendance ལབ་ཀྱི་རེད། Attend ཟེར་ཙམ་པ་ད་འདི་ལ་བྱ་ཚིག་རེད་རེད་བ། འོ་དེ་ཙམ་པ་ད་འབྱོར་བ་དང་ཨ་ནི་ཚོགས་ཞུགས་བྱས་པ་དང་དེ་འདྲ་ལ་འགྲོ་གི་རེད། To attend something is to go to it. འོ་ད་བྱེད་སྒོ་ཅིག་ཡིན་ན་རེད། ཚོགས་འདུ་ཅིག་ཡིན་ན་རེད། དེ་འདྲ་ཅིག་ལ་འགྲོ་བ་ལ་ཨ་ནི་དེ་ attend ཟེར་གི་རེད། My sister and I attended the same class. ངའི་ཨ་ཅག་ཟེར་གོ་ན་ད་ང་ཚོས་ཨ་ཅག་འདྲ་བོ་ཟེར་བཞག་གི་འདུག་ཨ་ཅག་ནི་སྤྱིར་བཏང་གི་གཅེན་མོ་ཆགས་དགོས་པ་རེད། ད་འདི་ལ་སྲིང་མོ་ཟེར་ན་ཏག་ཏག་རེད་འདུག་ངའི་སྲིང་མོ་དང་ང་ཨ་ནི་སློབ་གྲྭ་གཅིག་ལ་ནི་ཕྱིན་པ་ཡིན། Attend སློབ་གྲྭ་གཅིག་ལ་ཞུགས་པ་ཡིན་ཟེར་འགྲོ་དེ་འདྲ་ཅིག་གོ་དགོས་ཀྱི་འདུག་འོ་དེ་བྱས། ཨ་ནི་ balance ཟེར་ཙམ་པ་ད་ལྗིད་ཁོག་སྙོམས་སྒྲིག་བྱས་པ་དེ་འདྲ། ད་ལྗིད་ཤུགས་སྙོམས་སྒྲིག་བྱས་པ་དེ་འདྲ་ཅིག་ལ་ balance ཟེར་གི་རེད། To balance something is to keep it from falling. Fall ཟེར་ཙམ་པ་ཟག་པ་རེད་བ། Balance ལབ་ཙམ་པ་ keep balance ཙམ་པ་ཟག་མ་བཅུག་པ་བྱས་ནས་བཞག་པ། ད་ཁོ་ནང་དོན་དེ་སྐོར་ནས་བཤད་ཀྱི་ཡོད་རེད་བ། ད་ལྗིད་ཤུགས་དེ་སྙོམས་པོ་བཟོ་གི་ཡོད་པ་དེ་འདྲ་ཅིག་ལ་ཨ་ནི་བཟོ་གི་ཡོད་ཙང་ཁོ་ something to keep in falling. ཨ་ནི་ཅ་དངོས་གང་ཡང་རུང་བ་ཅིག་ཨ་ནི་ཟག་ཏུ་མ་འཇུག་པ་དེ་འདྲ་ཅིག་ལ་ཟེར་གོ་རེད། Keep from falling ཟེར་ཙམ་པ་ཟག་མ་བཅུག་པ་ཟེར་གོ་རེད། We saw an elephant balance itself on a ball. ང་ཚོས་མཐོང་སོང་། See གི་ past tense ར། ཨ་ནི་གླང་ཆེན་ཅིག་ཨ་ནི་ balance itself on ball. ཨ་ནི་སྤོ་ལོ་གཅིག་གི་སྒང་ལ་གླང་ཆེན་གཅིག་གི་ཁོ་རང་ཨ་ནི་ལྗིད་ཤུགས་འདྲ་བོ་སྙོམས་པོ་བྱས་ནས་ཨ་ནི་ཟག་མ་བཅུག་པ་བྱས་ནས་བསྡད་པ་མཐོང་སོང་ཟེར་ཏེ་པར་གྱི་ནང་ན་ཡོད་པ་ནང་བཞིན་གྱི། འོ་དེ་རེད། Balance, keep balance ཙམ་པ། ད་དཔེར་ན་ང་ཚོ་རྐང་འཁོར་བསྐོར་དགོས་ན་ཡང་ཁོ་ད་ག་རང་ཁོ་ལྗིད་ཤུགས་དེ་སྙོམས་པོ་བྱས་ནས་བསྡད་དགོས་ཆགས་དགོས་པ་རེད། འོ་དེ་འདྲ་ཅིག་ལ་ keep balance from falling ཟེར་འགྲོ་དེ་འདྲ་ཅིག་ཨ་ནི་ contrast. Contrast ཟེར་ཙམ་པ། A contrast is the sharp difference between two things. Contrast ཟེར་ཙམ་པ་མ་འདྲ་ས། ད་ contrast རེད་དེ་ཆི་རེད་ཟེར་ན་ sharp difference ཟེར་ཙམ་པ་ད་མ་འདྲ་ས་ཚ་ཤོས་འདྲ་བོ་ཅིག་དང་མ་འདྲ་བའི་ཁྱད་པར་ཆེ་ཤོས་འདྲ་བོ་ཟེར་ན་ sharp ཟེར། Sharp difference. སྤྱིར་བཏང་ནི་ sharp ཟེར་ན་རྩེ་རྣོན་པོ་ཡོད་པ་དང་དེ་འདྲ་ཅིག་རེད། ད་ལྟ་འདི་ལ་ sharp difference ཟེར་ཙམ་པ་ཞིག་མ་འདྲ་བའི་ཟུར་ཅིག་རྣོ་ཤོས་འདྲ་བོ་ཟེར་ན་རེད། མ་འདྲ་བའི་ཟུར་ཆེ་ཤོས་འདྲ་བོ་ཅིག་ལ་ difference, sharp difference ཟེར་གི་རེད། Between two things. ད་ལྟ་ contrast ཟེར་ཡ་དེ་ཅ་དངོས་གཉིས་ཀྱི་བར་བར་གྱི་མ་འདྲ་བའི་ཁྱད་པར་ཆེ་ཤོས་དེ་འདྲ་ཅིག་ལ་ཨ་ནི་ contrast ཟེར་གི་རེད། The contrast between my parents is very noticeable. Noticeable ཟེར་ན་དཔེ་མངོན་གསལ་དོད་པོ་ཡིན་པ་དེ་རེད། ད་ between ཟེར་དུས་བར་ཟེར་གོ་ར་བ། ངའི་ my parents ཟེར་དུས་ངའི་ཕ་མ་གཉིས་ཀྱི་བར་གྱི་ཨ་ནི་མ་འདྲ་བའི་ཁྱད་པར་ཆེ་ཤོས་དེ་ very noticeable. Very noticeable ཟེར་ཙམ་པ་དཔེ་ཨ་ནི་ཅིག་མངོན་གསལ་དོད་པོ་རེད་ཤག་ཟེར་ཅིག་དེ་འདྲ་ཅིག Encourage ཟེར་ཙམ་པ་ཨ་ནི་སེམས་ཤུགས་སྤེལ་བ། To encourage someone is to make them want to do something. ཨ་ནི་མི་གཅིག་ལ་ encourage བྱེད་ཡ་དེ་ག་རེ་ཟེར་ན་མི་དེ་ལ་ཁོང་ཚོ་ལ་ them ཟེར་ཁོང་ཚོ་ཟེར་བ། ཁོང་ཚོ་ལ་ want to do something. ཨ་ནི་ཁོ་རང་ཚོ་ཅིག་བྱེད་འདོད་ཡོད་པ་བཟོ་བ་ལ་ཨ་ནི་ encourage བཟོ་གི་རེད་ཟེར་བ། ད་ག་རང་རེད་བ། ད་སེམས་ཤུགས་སྤེལ་དུས་ཙམ་པ་ཅིག་མི་དེ་འོ་ད་དེ་ངས་དེ་བྱེད་དགོས་ས་རེད་བསམ་ཡ་ཅིག་བཟོ་དགོས་རེད་བ། དེ་འདྲ་ཙམ་པ་ make them want to do something. འོ་དེ་འདྲ་ཅིག་ལ་སེམས་ཤུགས་སྤེལ་བ་ཟེར་གི་རེད། My football coach will encourage us when we are losing. When we are losing ལབ་དུས་ང་ཚོ་ཤོར་འགྲོ་ཡོད་དུས་ཟེར་བ་རེད། ད་my football coach ཟེར་ཙམ་པ་ང་ཚོ་གི་རྐང་རྩེད་སྤོ་ལོ་རུ་ཁག་གི་ཨ་ནི་ལམ་སྟོན་པ་དེ། coach ཟེར་ན་ལམ་སྟོན་པ་རེད་བ། ང་ཚོའི་རྐང་རྩེད་སྤོ་ལོ་རུ་ཁག་གི་ལམ་སྟོན་པས། will encourage ང་ཚོ་ལ་ནི་སེམས་ཤུགས་སྤེལ་གི་རེད། ག་དུས་བྱེད་ཀྱི་རེད་ལབ་ན། when we are losing ང་ཚོ་ཤོར་འགྲོ་ཡོད་དུས་ཙམ་པ་ནི། ཨོ་དེ་ཁྱེད་སྐྱོན་བྱས་ཅིག་མ་རེད། ད་ཐོར་ས་རེད་འགྲོ་ཟེར་ཡ་འགྲོ་དེ་འདྲ་བྱེད་ལ་ཟེར་གོ་རེད་བ། ད་རྡོག་རྡོག་འདི་ནང་ནས་ང་ཚོའི་རྐང་རྩེད་སྤོ་ལོ་གི་ལམ་སྟོན་པ་དེ་གིས་ང་ཚོ་ཤོར་འགྲོ་ཡོད་དུས་ཙམ་པ་ནི་སེམས་ཤུགས་སྤེལ་གི་རེད། དེ་འདྲ་ཅིག་བྱེད་རོགས། ཨ་ནི། familiar familiar ཟེར་ཏེ། ཨ་ནི་འདྲ་བའི་ཆ་འདྲ་བོ་ད་འདི་ཅི་ལ་familiar ཟེར་གི་རེད། If someone or something is familiar to you འདྲ་བའི་ཆ་ལ་ཟེར་གི་རེད། ཨ་ནི་སོ་སོ་ལ་རྒྱུས་མངའ་ཡོད་པ་ལ་ཡང་familiar ཟེར་གི་རེད། If someone or something is familiar to you, you know them well. You know them well ཟེར་ན་ཁྱོད་རང་གིས་ཤེས་ཀྱི་ཡོད་རེད། དེ་ཚོ་ཡིན་ན་རེད། ཁོ་ཚོ་ཡིན་ན་རེད། well ཟེར་དཔེ་ཡག་པོ་ཤེས་ཀྱི་ཡོད་རེད། ད་དེ་འདྲ་རྒྱུས་ཡོད་པ་དེ་ན་familiar ཟེར་གོ་ར། ཨ་ནི་familiarity ཟེར་ཙམ་པ་ཡང་འདྲ་བའི་ཆ་ཟེར་དེ་འདྲ་འགྲོ་དུས་ཡོད་རེད། ད་ལྟ་འདི་ལ་familiar ཟེར་ཏེ་རྒྱུས་ཡོད་པ་དང་འདྲིས་ཆེ་བ་དེ་འདྲ་ཅིག་ལ་familiar ཟེར་གི་འདུག་ཨ། If someone or something གལ་སྲིད་གང་ཟག་གང་ཡང་རུང་བ་ཅིག་དང་བྱ་དངོས་གང་ཡང་རུང་བ་ཅིག་ཁྱོད་རང་ལ་familiar ཡོད་ན། ཨ་ནི་ཁྱོད་རང་གི་དེ་རྒྱུས་ཆེ་བ་ཡོད་རེད། ཁྱོད་རང་གི་དེ་མང་བ་ཤེས་ཀྱི་རེད་ཟེར། ད་ཁོ་ཚང་སྐད་ཆ་དང་འགྲོ་བྱས་ན་ཁྱོད་རང་དེ་མང་བ་ཤེས་ཀྱི་རེད། ཡག་ག་ཤེས་ཀྱི་རེད་ཟེར་ཅིག་ཨ་ནི། Two friends were very familiar with each other. ཨ་ནི་གྲོགས་པོ་དེ་གཉིས་ཟེར་བ། two friends ཟེར་བ། ཨ་ནི་very familiar ཕན་ཚུན་ལ་དཔེ་རྒྱུས་མངའ་ཡོད་རེད་ཟེར་ཅིག each other ཟེར་རྒྱུས་མངའ་རེད་བ། ག་རེ་ཟ། ཕན་ཚུན་རེད་བ། familiar ཟེར་རྒྱུས་མངའ་ཡོད་པ། དེ་མཐའ་མ་དེ་grab grab ཟེར་ཙམ་པ་འཇུས་པ་དང་ཟིན་པ་དེ་འདྲ་ཅིག་ལ་grab ལག་པ་འཇུས་པ་དེ་འདྲ་ཅིག་ད་པར་གྱི་སྒོ་ན་ཁོ་ཤིང་ཏོག་ཅིག་ལ་འཇུ་འདུག To grab is to take a hold of someone or something suddenly. ད་འཇུ་བ་ཡིན་པ་གང་ཅིག་ཧུབ་ཏུ་ཅིག་འབྱོར་རྒྱུ་འདྲ་བོ་ཅིག་འཐེན་རྒྱུ་འདྲ་བོ་ཟིག་འཐེན་རྒྱུ་འདྲ་བོ་ཧུབ་ཏུ་ཉབ་རྒྱུ་འདྲ་བོ་ཅིག་འོ་ཀ་དེ་འདྲ་ལ་ལྷག་པར་དུ་grab ཟེར་ཅིག I grabbed འོ་ད་to grab is to take a hold. Take a hold ལབ་ན་ཅིག་འཇུ་བ། ཨ་ནི་གང་ཟག་གང་ཡང་རུང་བ་ཅིག་ཡང་ན་ཅ་དངོས་ཅིག་ལ་ཨ་ནི་hold of suddenly གློ་བུར་དུ། ཨ་ནི་མི་ཅིག་ཡིན་པ་ཡིན་ན་ཅ་དངོས་ཅིག་ཡིན་པ་ནི་ཡིན་ན་རེད། དེ་འདྲ་ཅིག་ལ་གློ་བུར་དུ་ཅིག་འཇུ་བ་དེ་འདྲ་ལ་grab ཟེར་ཅིག I grabbed a pear from the tree. Pear ཟེར་ཏེ་ང་ཚོས་འདི་ལ་ཆི་ཟེར་ད་གོ། ད་ཤིང་ཏོག་ཟིག་ལུག་ལུག་ཟིག་ཡོད་ནོ་དེར་ང་ཚོ་ཆང་བ་ལ་ཡིན་ན་ཅིག་ཟེར། ཕལ་ཆེར་ཆི་ཉིག་རེད་ཟེར། ཕ་ཡུལ་ནས་རེད་ཟེར་གོ་ན་ཐང་། ད་གང་ལྟར་grab ཟེར་ད་ངས་ཨ་ནི་གློ་བུར་དུ་འཇུས་པ་ཡིན་ཟེར། ག་བ་ལ་འཇུས་པ། Pear, a pear from tree. ཤིང་སྡོང་གི་ནི་ད་ཤིང་ཏོག་pear དེ་ད་ཚ་ལུ་མ་མ་རེད། ག་རེ་ཟ། ཆང་བ་ལ་ཟེར་དེ་ལ་ཅིག་འཇུ་བ་ཡིན་ཟེར། དེ་ཤིང་ཏོག་དེ་ལ་grab ཟེར་ཏེ་གློ་བུར་དུ་འཇུ་བ་འདྲ་བོ་ཅིག་དང་དེ་འདྲ་ཅིག་ཆགས་ཀྱི་འདུག་ཨ། ལྷག་པར་དུ་ཁྲོམ་ལ་འགྲོ་གི་དུས་མི་གཅིག་གིས་ཁྱོད་ཨ་ནི་ལག་ཁུག་དེ་གློ་བུར་དུ་ཅིག་འཕྲོག་ནས་འགྲོ་འཇུག་ག་ད་grabbed and ran away ཟེར་ཙམ་པ་གློ་བུར་དུ་ཅིག་འཇུས་ནས་ཨ་ནི་ཕྱིར་ལ་བྲོས་འགྲོ་སོང་ཟེར་ཡ་འདྲ། དེ་འདྲ་ཅིག་ལ་འགྲོ་བ་རེད། ད་grab ཟེར་ཏེ་སྤྱིར་བཏང་གི་འཇུ་བ་ཙམ་མ་ཡིན་པ་ཅིག་གློ་བུར་དུ་ཅིག་འཇུས་བཞག་པ་འདྲ་དེ་འདྲ་ཅིག་ལ་འགྲོ་གི་རེད། ད་ལྟ་འདི་ལ་ཡང་དཔེར་བརྗོད་དེ་ནང་ལ་ཡང་གློ་བུར་དུ་འཇུ་བ་ཟེར་མཁན་མ་རེད་མི་འདུག་བ། ཤིང་སྡོང་སྒང་གི་ཤིང་ཏོག་དེ་ངས་འཐེན་བཞག་ཡིན་ཟེར་འགྲོ། འཇུས་བཞག་ཡིན་ཟེར་འགྲོ། དེ་འདྲ་ཅིག་ཆགས་ཀྱི་འདུག་ཨ། Hang ཟེར་ད་to hang someone or something to keep above the ground. Hang ཟེར་ད་ད་བསྐོན་བཞག་པ་འདྲ་བོ་ཅིག་ད་ལྟ་འདི་སྔོན་ལ་པར་གྱི་སྒང་ལ་ཨ་ནི་པར་སྒྲོམ་ཅིག་ཨ་ནི་ཅ་དངོས་ལ་བསྐོན་བཞག་འདུག་ཨ། དེ་འདྲ་ལ་hang ཟེར་ད་བསྐོན་བཞག་པ་འདྲ། I drew a picture of my family. ན། Drew ཟེར་ན་དེ་རི་མོ་བྲིས་པ་རེད་བ། A picture ཨ་ནི་ངེད་ཀྱི་ནང་སོ་སོའི་ངའི་སོ་སོའི་ནང་མི་གི་པར་ཅིག་བྲིས་པ་ཡིན་ཟེར་ཏེ་བྲིས་པ། Draw, drew ཟེར་ད་ཙམ་པ་drew ཟེར་ཏེ་བྲིས་པ་གི་འདི་ཚིག་བཅད་བྲིས་པ་དང་། My mother hung it on wall. Wall ཟེར་ཙམ་པ་གྱང་རེད་བ། On ཟེར་སྒང་ལ། གྱང་གི་ངོས་ལ་ཟེར་འགྲོ། ང་ཚོས་བྱས་ན་ཨ་ནི་ངས་རི་མོ་ཅིག་བྲིས་པ་དང་ངའི་ཨ་མས་ཨ་ནི་རི་མོ་དེ། It ཟེར་ཏེ་རི་མོ་དེ་རེད་བ། ཨ་ནི་རི་མོ་དེ་གྱང་གི་སྒང་ལ་ཨ་ནི་བསྐོན་སོང་ཟེར་འདྲ་ཅིག་hang ཟེར་དེ་རེད། ད་སྔོན་མ་གི་སྲོག་ཐོག་གཏོང་སྟངས། སྲོག་གཅོད་བྱེད་སྟངས་དེ་འདྲ་ཡིན་པ་ཡིན་ན་སྐེ་ཐག་རྒྱག་གི་འདུག་བ། དེ་འདྲ་ལ་ཡང་hang ཟེར་གི་རེད། གཅིག་པ་རེད། ནང་དོན་ཡང་མ་འདྲ་བ་རེད་བ། ཨོ་ད་དེ་སྐོར་ཨོ་དེ་hang ངས་པར་དེ་ཆེ་དྲགས་ནས་ད་ལྟ་ཡང་མ་མཐོང་བ་ཆགས་ཡོད་ས་རེད། ད་གི་སྒང་ལ། ཨོ་hung it on wall ཟེར་ཙམ་པ་it ཟེར་དེ་པར་དེ་རེད་བ། ངས་པར་ཅིག་བྲིས་པ་དང་ངའི་ཨ་མ་གིས་ཨ་ནི་hung it on the wall. ཨ་མས་ཨ་ནི་པར་དེ་གྱང་ངོས་ལ་བཀར་སོང་ཟེར་ཅིག་གྱང་ངོས་ལ་བསྐོན་སོང་ཟེར་ཅིག་དེ་འདྲའི་ཅིག་རེད། ད་huge ཟེར་ཙམ་པ་ཆེན་པོ་དཔེ་ཆེན་པོ་ཧ་ཅང་ཆེན་པོ་ཟེར་འདྲ་བོ་ཅིག་རེད། If something is huge, it's very big. གལ་སྲིད་ཨ་ནི་ཅ་དངོས་གང་ཡང་རུང་བ་ཅིག་huge ཡོད་ན་དཔེ་ཆེན་པོ་ཡོད་རེད་ཟེར། At work, my father drives a huge truck. ཨ་ནི་ལས་ཀ་ལ་ངའི་པཱ་ལགས་ཀྱིས་drive ཟེར་ཙམ་པ་རླངས་འཁོར་དེ་བཏང་བ་ལ་རེད་བ། ཨ་ཟོ་ཨམ་སྐད་ན་བསྐོར་བ། རླངས་འཁོར་གྱིས་བསྐོར་གོ་རེད། A huge truck. ད་ལྟ་འདི་ཨ་ཟོ་ཅ་དངོས་བྱེད་ས་གི་ཟོང་འཁོར་ཟེར་གི་འདུག་བ། truck ཟེར་ཡ་དེ་དཔེ་ཆེན་པོ་ཅིག་བཏང་ཡོད་རེད། འོ་དེ་འདྲ་ཅིག་རག་པ་ཉིད་ད། དེ་རིང་ཡང་མིང་ཚིག་དེ་དེ་འདྲ་ཅིག་མཚམས་ཅིག་བཞག་ན་ཡང་རྗེས་མ་དེ་ལ་ཨོ་མིང་ཚིག་ད་ལྟ་རྫོགས་མི་འདུག་འོ་དེ་རེད། ཨ་ནི་necessary ཟེར་ཙམ་པ་ངེས་པར་དུ་མཁོ་བ་དང་དེ་འདྲ་ཅིག་ལ་necessary དགོས་ངེས་ཅན་ཟེར་ཅིག་ཡོད་དེ་ཟེར་གི་རེད། ད་adjective རེད་བ། རྒྱན་ཚིག་རེད་བ། ཨོ་if something is necessary, you must do it. གལ་སྲིད་ཅ་དངོས་གང་ཡང་རུང་བ་ཅིག་necessary ཡིན་ན་ཁྱོད་ཡིན་གཅིག་མིན་གཅིག་ཏུ་བྱེད་དགོས་རེད་ཟེར། ད་བྱ་བ་ཅིག་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་བྱེད་དགོས་པ་དེ་འདྲ་ལ་དགོས་ངེས་ཅན་གྱི་བྱ་བྱེད་ལས་ཀ་འགྲོ་དེ་འདྲ་ཟེར་གི་རེད་བ། It is necessary to have a passport when you travel to foreign countries. Foreign countries ནམ་ཕྱི་རྒྱལ་ཟེར་གོ་རེད། Travel ཟེར་ཙམ་པ་འགྲུལ་བཞུད་བྱེད་པ་རེད། ཁྱེད་རང་གིས་ཨ་ནི་ཕྱི་རྒྱལ་ལ་འགྲུལ་བཞུད་བྱེད་སྐབས་ར། ཕྱི་རྒྱལ་ལུང་པ་ཅིག་ལ་འགྲུལ་བཞུད་བྱེད་སྐབས། ཨ་ཟེར་ཏེ་ལུང་པ་ཅིག་ལ་འགྲོ་ཟེར་ན་འགྲིག་གི་འདུག་ཨ། ཕྱི་རྒྱལ་ལུང་པ་ཅིག་ལ་འགྲུལ་བཞུད་བྱེད་སྐབས། It's necessary. དགོས་ངེས་ཅན་རེད། Have a passport. ཨ་ནི་ཁྱོད་རང་ལ་ཨ་ནི་ཐོངས་མཆན་བི་ས་ཅིག་ཡིན་གཅིག་མིན་གཅིག་དགོས་རེད། Necessary to have ཡིན་གཅིག་མིན་གཅིག་དགོས་པ་ཅིག་ཆགས་ཡོད་རེད་ཟེར་ཅིག་དེ་necessary དེ་ནང་ནས་བེད་སྤྱོད་གསལ་བོ་ཅིག་འགྲོ་གི་འདུག་དེ་ཅི་ད་ནི། Pattern. Pattern ཟེར་ཙམ་པ་རི་མོ་གི་འགྲོས་འདྲ་བོ། ད་ང་ཚོ་སྟོད་ཐུང་གང་སོང་ཡིན་ན་ཅིག་དཀར་ཆ་དམར་ཆ་འདྲ་ཁོ་རང་རི་མོ་གི་ཅིག་འགྲོས་ཟིག་གསུམ་གསུམ་དཀར་ཐིག་གསུམ་གསུམ་ཡོང་གི་ཡོད་ན་དཀར་ཐིག་གསུམ་གསུམ་ཡོང་རྒྱུ། དཀར་ཐིག་བཞི་བཞི་ཡོང་ན་དཀར་ཐིག་བཞི་བཞི་ཡོང་གི་ཅིག་འདུག་ཨ། དེ་འདྲ་ལ་རི་མོ་གི་འགྲོས་དེ་འདྲ་ཅིག་ལ་pattern ཟེར། A pattern is a way in which something is done or organized. ད་ཨ་ནི་ལས་ཀ་བྱེད་སྟངས་ཅིག་ཡིན་པ་ཡིན་ན་རེད། རི་མོ་བྲིས་སྟངས་ཅིག་ཡིན་པ་ཡིན་ན་རེད། དེ་བང་རིམ་ཡོད་པའི་ཐོག་ནས་དང་ཨ་ནི་བཀོད་སྒྲིག་ཡོད་པའི་ཐོག་ནས་བྱས་པ་དེ་organized. Something done, pattern is a way which something is done or organized. ཨ་ནི་ཅ་དངོས་གང་ཡང་རུང་བ་ཞིག་ལས་ཀ་བྱེད་སྟངས་དེ་ཡང་ཅིག་ཁོ་རང་in a way, it's a way which something done. ལས་ཀ་བྱེད་སྟངས་ཡང་ཅིག་འགྲོས་ཅིག་དང་ཨ་ནི་བཀོད་སྒྲིག་བྱས་པ་ཡིན་ན་ཡང་བཀོད་སྒྲིག་ཅིག་ནོ་ཅིག་འགྲོས་ཅིག་གི་སྟེང་ནས་བཀོད་སྒྲིག་བྱས་པ་དེ་ལ་pattern ཟེར། ད་དཔེར་བཞག་ན་འཛིན་གྲྭ་ཟིག་ཚོགས་ཀྱི་ཡོད་ན། འཛིན་གྲྭ་གཉིས་ཚོགས་ཏེ་དེ་བས་ནས་བར་གསེང་གཅིག་བཞག་ཡང་འཛིན་གྲྭ་གཉིས་ཚོགས་ཏེ་དང་བར་གསེང་གཅིག་བཞག་ན་དེ་ཡང་ཁོ་རང་འཛིན་གྲྭ་ཚོགས་སྟངས་ཀྱི་འགྲོས་གཅིག་རེད་བ། ད་pattern ཟེར་དེ་འགྲོས་འདྲ་བོ་གཅིག་རེད། རི་མོ་གི་འགྲོས་ཟེར་ན་ལས་ཀ་གི་བྱེད་སྟངས་འགྲོས་ཟེར་ཡ་འདྲ་དེ་འདྲ་གཅིག་རེད། My pattern of brushing my teeth is the same as most people's. ད་brushing to teeth ཟེར་ཙམ་པ་སོ་བཀྲུ་བ། ངའི་སོ་བཀྲུ་སྟངས་ཀྱི་འགྲོས་རིམ་འདྲ་བོ་དེ་ཨ་ནི་is the same as most people. མི་མང་ཆེ་བའི་གི་བྱེད་སྟངས་དང་འདྲ་བོ་འདྲ་བོ་ཡོད་ཟེར། ད་ཁོ་སོ་བཀྲུ་ཡ་གི་འགྲོས་ཅིག་ཡོད་ན་དང་པོ་ཅིག་སྐོར་ར་བརྒྱབ་ནས་བཀྲུ་ཡ་འདྲ་ཅིག་ཡིན་ན་ཁ་ཐུག་ཡང་འཐེན་འཐེན་གི་འཐེན་གི་བཀྲུ་གི་ཡོང་པ་ཡིན་ན་དེ་གི་དེ་འདྲ་ཅིག་ལ་འགྲོས་ཟེར་གོ་ར། འགྲོས་འདྲ་བོ། ད་ངའི་སོ་བཀྲུ་སྟངས་ཀྱི་འགྲོས་དེ་མི་གཞན་པ་དེ་ཚོ་དང་མི་མང་ཆེ་བ་དང་འདྲ་བོ་ཡིན། The same as most people. Most people མི་མང་ཆེ་བ་ཟེར་གོ་ར། མི་མང་ཆེ་བ་གི་སོ་བཀྲུ་སྟངས་ཀྱི་འགྲོས་འདྲ་བོ་དང་གཅིག་པ་ཡིན། Brushing to my teeth. Brushing teeth ཟེར་ཙམ་པ་སོ་བཀྲུ་བ་རེད་བ། སོ་བཀྲུ་སྟངས་ཀྱི་འགྲོས་དེ་མི་གཞན་པ་མང་ཤོས་ཀྱི་བཀྲུ་སྟངས་དང་འདྲ་བོ་ཡིན། Propose. To propose something is to say that it should be done. ད་propose ཟེར་དེ་དེ་ལ་ཅིག་བློ་འགུག་འགྲོ་བྱེད་པ་དང་དེ་འདྲ་ཅིག་ལ་propose ཟེར་གི་རེད་བ། Propose something is to say that it should be done. ད་འདུག་སེ་བྱེད་དགོས་རེད་ད་ལབ་པ་དེ་འདྲ་ཅིག་ལ་ཨ་ནི་propose ཟེར་གི་རེད། To propose something ཨ་ནི་ཅ་དངོས་གང་ཡང་རིགས་ལའང་རུང་བ་ཅིག་ལ་propose ཅིག་ཡོད་ན་ཁྱོད་ག་རེ་ལབ་དགོས་རེད་ན་say that should be done. འདི་འདྲ་བྱེད་དགོས་རེད་ལབ་ནས་ལབ་ཅིག་བློ་འགུག་འགྲོ་ཅིག་དཔེར་ན་ད་ཨ་ནི་ལུས་རྩལ་མང་ཙམ་སྦྱང་དགོས་པ་རེད་ད་ཟེར་ཡ་འདྲ་དེ་འདྲ་བློ་འགུག་བྱེད་པ་དེ་འདྲ་ཅིག་ལ་propose ཟེར་གི་རེད། Santa Claus. Santa Claus ཟེར་ཙམ་པ་ད་ཡེ་ཤུ་གི་འཁྲུངས་སྐར་གྱི་ཉི་མ་ཨ་ནི་ཅིག་ཉིན་པ་དང་དེ་འདྲ་བྲིས་དེ་ནས་གི་སྤོ་ལགས་ཅིག་ཁ་པར་དཀར་པོ་ཅིག་ཆུ་དང་འདྲ་པར་ངོ་ན་ཡོད་རྒྱུ་འདི་འདྲ་ཅིག་ཡོད་པ་དེ་འདྲ་ལ་ཟེར་གོ་རེད་བ། Propose that I try to do a good boy all year. ཨ་ནི་ད་ལྟ་གི་འཁྲུངས་སྐར་གྱི་ པོ་པོ་དེ་གིས་ང་ལ་ཨ་ནི་བློ་འགུག་བྱས་སོང་། དེ་འདྲ་བྱེད་དགོས་རེད་ལབ་ལབ་གི་འདུག་ག་རེ་ལབ་གི་འདུག་ན། I tried to be a good boy. ཨ་ནི་ང་ཕྲུ་གུ་ཡག་པོ་ཅིག་བྱེད་དགོས་རེད་ལབ་ནས་བློ་འགུག་བྱེད་གི། ཨ་ནི་ག་ཚོད་ཅིག་ལ། All year. ལོ་གང་ཚ་ལོ་ལ་ཨ་ནི་ཕྲུ་གུ་ཡག་པོ་ཅིག་བྱེད་དགོས་རེད་ལབ་ནས་སན་ཊ་ཀ་ལོ་སི་གིས་ང་ལ་བློ་འགུག་བྱེད་གི་རེད། དེ་འདྲ་འདྲ་བློ་འགུག་བྱེད་པ་ཟེར་ན་རེད། ད་ཅིག་བསླབ་བྱ་རྒྱག་པ་ཟེར་ན་རེད། དེའི་བཟོ་འདྲ་བ་ཅིག་རེད་བ། ད་པུར་པོ་སི་ཟེར་དེ་དེ་འདྲ་ཅིག་རེད། འོ་དེ་འདྲ་རེད། ད་ཕལ་ཆེར་རེ་བ་འདུན་པ་འདྲ་བོ་ཅིག་འགྲོ་གི་རེད། རེ་བ། པུར་པོ་སི་ཟེར་བ་མཚམས་མཚམས་ལ་འདི་པུར་པོ་སི་ཟེར་དེ་ལ་ནི་གོ་བ་གཞན་པ་ག་རེ་ཡོད་རེད་ཟེར་ཙམ་པ། གཉེན་སྒྲིག་ང་ལ་གཉེན་སྒྲིག་གི་ཡིན་པས་ཟེར་ནས་ཅིག་དྲི་བ་དེ་འདྲ་ལ། He proposed to her ཟེར་ཙམ་པ་ཁོ་གིས་མོ་ལ་ནི་གཉེན་སྒྲིག་གི་ཡིན་པས་ལབ་ནས་ཅིག་བློ་འགུག་བྱས་པ་རེད་ཟེར་ན་རེད། ཡང་ན་རེ་བ་བརྒྱབ་པ་རེད་ཟེར་ན་དེ་འདྲ་ཅིག་ལ་འགྲོ་དུས་སྐབས་ཅིག་ཡོད་རེད། ད་གང་ལྟར་པུར་པོ་སི་ཟེར་དེ་ཅིག་བྱས་ན་ག་འདྲ་འདུག་ཟེར་ཡ་འདྲ། ཅིག་བྱེད་དགོས་རེད་ད་ཟེར་ཡ་འདྲ། དེ་འདྲ་ཅིག་ལ་ཅིག་འགྲོ་གི་འགྲོ་བ། ད་ལྟ་དཔེར་བརྗོད་ཐོག་ནས་སན་ཊ་ཀ་ལོ་སི་གིས་ཨ་ནི་ཕྲུ་གུ་དེའི་ཟེར་ན་ང་ལོ་གང་ཚ་ལ་ཕྲུ་གུ་ཡག་པོ་ཅིག་བྱེད་དགོས་རེད་ལབ་ནས་བློ་འགུག་བྱེད་གི་ཟེར་ན་རེད། ད་བསླབ་བྱ་རྒྱག་གི་ཟེར་ན་རེད། རེ་བ་རྒྱག་གི་ཟེར་ན་རེད། ནང་དོན་དུ་དེ་འདྲ་ཅིག་འདུག་ཨ་ནི་དེ་རེད། ཨ་ནི་པུར་པོ་སི། པུར་པོ་སི། ཨ་ནི་པུར་པོ་སི། དེ་རེད། པུར་པོ་སི་ཟེར་ཙམ་པ་དམིགས་ཡུལ་དང་དེ་འདྲ་ཅིག་ལ་ཟེར་གི་རེད། A purpose is a reason that you do something. ཨ་ནི་ཁྱོད་རང་གིས་བྱ་བ་གང་ཡང་རུང་བ་ཞིག་བྱེད་པའི་རྒྱུ་མཚན་དེ་ལ་ཨ་ནི་པུར་པོ་སི་ཟེར་གི་རེད། པུར་པོ་སི་དང་དམིགས་ཡུལ། The purpose of exercising is to get into shape. ཨ་ནི་ལུས་རྩལ་སྦྱང་ཡག་གི་ཨ་ནི་དམིགས་ཡུལ་དེ་ག་རེ་རེད་ཟེར་ན། Get into shape. ཨ་ནི་གཟུགས་པོ་དཔེ་ཡག་པོ་ཆགས་ཡ། དྲང་མོ་ཆགས་ཡ། སྐམ་པོ་ཆགས་ཡ། དེ་འདྲ་ཅིག་ལ་ get into shape ཟེར་གི་རེད། ཁོ་རང་ཚོ་གི་བཤད་སྟངས་འདྲ་བོ་ཅིག་རེད། Get into shape ཟེར་ཙམ་པ་གཟུགས་པོ་ཐང་པོ་ཡོད་པ་མ་ཟད་གཟུགས་པོ་དེ་ཚོ་ཡང་ཅིག་ཚད་ལས་བརྒལ་བའི་རྒྱགས་པ་མིན་པ་དང་ཚད་ལས་བརྒལ་བའི་སྐམ་པོ་མིན་པ་དེ་འདྲ་ཅིག་ལ་ཨ་ནི་ get into shape ཟེར་གི་རེད། ད་ལུས་རྩལ་སྦྱང་ཡག་གི་དམིགས་ཡུལ་དེ་ག་རེ་ཟེར་ཙམ་པ། གཟུགས་པོ་ཐང་པོ་དང་བདེ་པོ། ཨ་ནི་ཕར་ལྟ་ན་ཡང་ཅིག་ཚད་གཞི་ཏག་ཏག་ཡོད་པ་ཅིག་ལ་དམིགས་ཡུལ་རེད་ཟེར། ཨ་ནི་ལུས་རྩལ་དེ་འདྲ་སྦྱང་ཡག་གི་དམིགས་ཡུལ་དེ་དེ་འདྲ་རེད། ཨ་ནི་རི་ལིས། རི་ལིས་ཟེར་ཙམ་པ་ཡང་བྱ་ཚིག་ཅིག་རེད། རི་ལིས་ལ་བཏང་བ། དེ་འདྲ་འདི་ན་འདི་ལག་པ་ནང་པིག་རོན་ཅིག་ཡར་བཏང་བསྡད་འདུག To release something is to stop holding it. ཨ་ནི་ཁོ་ཉར་བསྡད་པ་ཅིག་དང་འཇུས་བསྡད་པ་དེ་ལས་བཏང་བཞག་པ་དེ་འདྲ་ཅིག་ལ། སི་ཊོབ་བྱས་བཞག་པ་བཏང་བཞག་པ་ཅིག་ལ་ཨ་ནི་རི་ལིས་ཟེར་གི་རེད། She released the bird from her hands. ཨ་ནི་བུ་མོ་དེ་གིས་མོ་རང་གི་ལག་པ་ནང་། From her hands. མོ་རང་གི་ལག་པ་ནང་ནས་རི་ལིས་བཏང་པ་རེད། ག་རེ་བཏང་པ་རེད། བྱ་དེ། Bird. བྱིའུ་དེ་མོ་རང་ལག་པ་ནང་བཏང་བཞག་རེད། ང་ཚོ་རི་ལིས་རི་ལིས་པཎ་ཆེན་བླ་མ་ལབ་ནས་ང་ཚོ་སྐད་རྒྱག་གི་ཡོད། འོ་དེ་ཙམ་པ་ཨ་ནི་པཎ་ཆེན་བྱང་སེམས་རིན་པོ་ཆེ་བཏང་དགོས་ཡོད་ཟེར་གོ་རེད་བ། འོ་དེ་ཙམ་པ་རི་ལིས་ཟེར་དེ་བྱས། ཨ་ནི་རི་ཀུ་ཡར་ཟེར་ཙམ་པ་ཨ་ནི་དགོས་ངེས་ཅན་ཡིན་པ་དང་ཡིན་གཅིག་མིན་གཅིག་དགོས་པ་དེ་འདྲ་ལ་རི་ཀུ་ཡར། To require something is to say that it is necessary. ཡིན་གཅིག་མིན་གཅིག་དགོས་རེད་ད་ཟེར་ཡ་དེ་འདྲ་ལ་རི་ཀུ་ཡར། དགོས་ངེས་ཅན་ཡིན་པ་དེ་འདྲ་ལ་རི་ཀུ་ཡར། We require teachers to have a university degree. ད་ང་ཚོས་ཨ་ནི་ད་བླང་བྱ་བཏོན་པ་ཡིན་ཟེར་ན་རེད། དགོས་ངེས་ཅན་རེད་བཤད་པ་ཡིན་ཟེར་ན་རེད། དེ་འདྲ་ཅིག་ལ་ We require ཟེར་གོ་ར། ང་ཚོས་དགེ་ལགས་དེ་ཚོ་ལ་བླང་བྱ་བཏོན་པ་ཡིན། ག་རེ་བཏོན་པ་ཡིན་ཟེར་ན། To have a university degree. གཙུག་ལག་སློབ་གྲྭ་ཆེན་པོ་གི་ལག་ཁྱེར་དགོས་ཀྱི་ཡོད་ལབ་ནས་ང་ཚོས་ཨ་ནི་བླང་བྱ་བཏོན་པ་ཡིན། ཨ་ནི་དགོས་ངེས་ཅན་རེད་ཟེར་ནས་བཤད་པ་ཡིན་ཟེར་དེ་འདྲ་ཅིག་ལ། We require teachers to have a university degree. ཨ་ནི་ང་ཚོ་དགེ་རྒན་དེ་ཚོ་ལ་གཙུག་ལག་སློབ་གྲྭ་ཆེན་མོ་གི་ལག་ཁྱེར་དགོས་པ་རེད་ལབ་ནས་བཤད་ཡོད། ད་ required, we required ཟེར་ན་བྱ་ཚིག་རེད་བ། བྱ་ཚིག་ཡིན་དུས་ཙམ་པ་ད་བླང་བྱ་བཏོན་པ་བཞག་ན་དཔེ་ནང་དོན་དུ་དོན་གྱི་ཏག་ཏག་ཅིག་བསྡད་ཡོད་རེད། ད་ require ཟེར་ན་སྤྱིར་བཏང་གི་དགོས་མཁོ་ཅན་ཡིན་པ་རེད་བ། དེ་འདྲ་ཅིག་ལ་རེད། འོ་དེ་འདྲ་རེད། ད་དཔེར་ན་ནི་གློག་བརྙན་འདྲ་དེ་འདྲ་ལྟ་ག་འགྲོ་དགོས་ཀྱི་ཡོད་ན་ཁྱོད་རང་ལ་བྱུང་འཛིན་བྱང་དགོས་ཀྱི་རེད་ཟེར་ཡ་དེ་ནང་བཞིན་གྱི། If you want to watch movies, you require ticket ཟེར་ཡ་འདྲ་བོ། འོ་དེ་གི་སྐབས་ལ་ require ཟེར་ཡ་དེ་དགོས་ངེས་ཡིན་པ། ཡིན་གཅིག་མིན་གཅིག་གི་དགོས་ཀྱི་ཡོད་པ་དེ་འདྲ་ཅིག་ལ་འགྲོ་གི་འདུག་འོ་དེ་གཅིག་བྱས། དེ་བྱ་ཚིག་རེད་འདུག་ཨ་ནི་ single ཟེར་ཡ་དེ་རྒྱན་ཚིག་རེད། Adjective རེད། ཨ་ནི་ If something is single, then it is only one. ད་ single ཟེར་ན་གཅིག་རང་གཅིག་ཡིན་པ། རྐྱང་པ་ཡིན་པ་དེ་ལ་ single། ད་ང་ཚོ་ནམ་རྒྱུན་ Are you single ཟེར་ཙམ་པ་ཁྱོད་ཅི་ཟེར་གོ། ཧྲང་ཧྲང་ཨེ་ཡིན། ཁྱོད་མྱི་རྐྱང་ཨེ་ཡིན་ཟེར་གོ་ཆེན་པོ། འོ་དེ་རེད་བ། I have a single key in my hand. ད་ལྟ་འདི་གི་ single དེ་ང་ཚོ་མྱི་རྐྱང་ཨེ་ཡིན་ཟེར་གོ་ན་མོ་རྐྱང་ཨེ་ཡིན་ཟེར་གོ་དེ་ single དེ་རེད་མ་གཏོགས། I have a single key ཟེར་ཙམ་པ། ཨ་ནི་ང་ key ཟེར་དེ་ལྡེ་མིག་རེད་བ། ང་ལ་ལྡེ་མིག་གཅིག་རང་གཅིག་ཡོད། In my hand. ངའི་ལག་པའི་ནང་ལྡེ་མིག་གཅིག་རང་གཅིག་ཡོད་ཟེར་འདྲ་ཅིག་ད་ single ཟེར་དེ་གོ་བ་གི་ཟུར་གཉིས་འདྲ་བོ་ཅིག་ཐོན་སོང་བ། Success. Success is doing something well that you choose to do. ཨ་ནི་Success ཟེར་བ་དེ་ལེགས་འགྲུབ་ཟེར་གོ་རེད། ལེགས་འགྲུབ་ཟེར་དེ། Success is doing something well. ཨ་ནི་བྱ་དངོས་གང་ཡང་རུང་བ་ཧ་ཅང་གི་ཡག་པོ་བྱས་པ་དེ་འདྲ་ལ་ success ཟེར་གི་རེད། That you choose to do. That you choose to do ལབ་ན་ཁྱོད་རང་གིས་བྱེད་ཡ་ལ་འདེམས་བཞག་པའི་བྱ་བ་དེ་ཧ་ཅང་གི་ཡག་པོ་བྱས་པ་དེ་འདྲ་ལ་ success ད་ལེགས་འགྲུབ་ཟེར་དེ་དེ་འདྲ་ཅིག་རེད་བ། My daughter was a big success at school. ངའི་བུ་མོ་དེ་ཨ་ནི་སློབ་གྲྭའི་ནང་ལ་དཔེ་ལེགས་འགྲུབ་བྱུང་། ལམ་ལྷོང་བྱུང་བསྡད་པ་དང་ལེགས་འགྲུབ་བྱུང་བསྡད་ཡོད་ཟེར། Big successful ལབ་ཙམ་པ་དཔེ་ལེགས་འགྲུབ་ཆེན་པོ་བྱུང་བསྡད་པ་ཅིག་ཡིན་ཟེར། ད་སློབ་གྲྭ་དེའི་ནང་ལ་མོ་རང་དཔེར་ན་ཅིག་དཔལ་འབྱོར་རིག་པ་སྦྱང་ག་སོང་གི་ཡོད་སོང་བ་ཡིན་ན་དཔལ་འབྱོར་རིག་པ་གི་ཆེད་མཁས་ཅིག་ཆགས་སོང་ན་དེ་ success ཆགས་རེད་བ། འོ་དེ་འདྲ་ཅིག་ལ་ success ཨ་ནི་ལེགས་འགྲུབ་ཟེར་ཡ་ཅིག་མ་གཏོགས་ལེགས་འགྲུབ་བྱུང་བ་ཆགས་ཀྱི་མི་འདུག་བ། གང་ཡིན་ཟེར་ཙམ་པ་ཁོ་བྱ་ཚིག་རེད་མི་འདུག་བ། མིང་ཚིག་ཡིན་དུས་ཙམ་པ་ལེགས་འགྲུབ་ཟེར་ཡ་ཅིག་ཨ་ནི་ tear། Tear ད་ལྟ་ tear མ་རེད། འདི་ tear རེད། Tear དང་ tear དག་ཆ་གཅིག་པ་གཅིག་རྐྱང་ཡོད་རེད། ད་མིག་ཆུ་གི་འདི་ལ་ tear ཟེར་གི་རེད། འདི་ལ་ tear ཟེར་གི་རེད། ད་ tear ཟེར་དུས་ག་རེ་ཟེར་ན། To tear something means to put it apart, to put it apart. ཨ་ནི་དུམ་བུ་དུམ་བུ་དུམ་བུ་བཏང་བཞག་པ་ཅིག་ལ་ tear། ད་ཤོག་གུ་ད་དཔེར་བརྗོད་འདི་ནང་ཏག་ཏག་གསལ་བོ་ཡོད་རེད། It is so easy to tear a paper. ཨ་ནི་ཤོག་གུ་ཅིག་ཨ་ནི་དུམ་བུ་བཟོ་བཞག་ཡ་ཅིག་དང་རལ་བཞག་ཡ། ད་འདི་ལ་ tear ཟེར་ཏེ་རལ་བ་རེད། ད་པར་འགྲོ་གང་ན་ཐིག་ཅིག་རལ་རྒྱུ་འདྲ་ཅིག་འདུག་ད་འདུག་འོ་དེ་ཟེར་གོ། ད་ཤོག་གུ་ཅིག་རལ་ཡ་དེ་དཔེ་ལས་སླ་པོ་རེད། Easy ཟེར་རོ། It is easy ད་དེ་དཔེ་ལས་སླ་པོ་རེད། དེ་དཔེ་ལས་སླ་པོ་རེད། ག་རེ་དཔེ་ལས་སླ་པོ་རེད། To tear a paper. To tear paper. ཨ་ནི་ཤོག་གུ་རལ་ཡ་དེ་དཔེ་ལས་སླ་པོ་རེད་ཟེར་ཅིག Tear ཟེར་ཙམ་པ་རལ་བ། Tear ཟེར་ཙམ་པ་མིག་ཆུ། འོ་དེ་འདྲ་གི་ཁྱད་པར་ཡོད་རེད། འོ་དེ་ཅི་ཨ་ནི་ theory། Theory ཟེར་ཙམ་པ་གྲུབ་དོན་རེད་བ། ད་ཨ་ཟུ་གྲུབ་དོན་དང་ཚན་རིག་གི་ theory ཟེར་གི་འདུག་ཨ། དེ་རེད། Relativity theory ཟེར་ཡ་འདྲ། འོ་དེ་ཚོ་ཚང་མ་གྲུབ་དོན་ཟེར་གི་རེད། We talked about Einstein's theory of relativity. ད་དེ་ང་ཚོས་སྐད་ཆ་བཤད་པ་ཡིན་རོ། ག་རེ་གི་སྐོར་ལ། About Einstein ཚན་རིག་པ་དེ་གིས་ཁོ་རང་གི་ཨ་ནི་དཔྱད་ཞིབ་ཀྱི་གྲུབ་དོན་ theory, relativity theory ཨ་ནི་ད་ག་རེ་ཟེར་དགོས། ལྟོས་གྲུབ་ཀྱི་ཨ་ནི་གྲུབ་དོན། ལྟོས་གྲུབ་རིག་པའི་གྲུབ་དོན་དེའི་སྐོར་ལ་ཨ་ནི་ relativity theory ཟེར་ལྟོས་གྲུབ་རིག་པ་ཟེར་ཡོད་ས་རེད། In class ང་ཚོའི་འཛིན་གྲྭའི་ནང་ལ་ཚན་རིག་པ་ཨའིན་སི་ཐན་གྱིས་ཨ་ནི་ལྟོས་གྲུབ་རིག་པའི་གྲུབ་དོན་གྱི་སྐོར་ལ་སྐད་ཆ་བཤད་པ་ཡིན་ཟེར་དེ་འདྲ་ཅིག་རེད་འདུག Theory ཟེར་དེ་གྲུབ་དོན་རེད། འོ་དེ་ད་དེ་རིང་ང་ཚོ་དེ་བྱས་ནས་མིང་ཚིག་དེ་ཆ་ཚང་རྫོགས་སོང་། དེ་ཚོ་དེ་ཅིག་མིང་ཚིག་དེ་སྒང་ལ་ཅིག་འགྲེལ་བཤད་དེ་རྒྱག་རྒྱུ་མང་དྲགས་པ་བཟོ་འདྲ་ཅིག་བྱས་སོང་ར། ད་གང་དུ་མ་ཐུབ། འོ་ཅིག་གསལ་པོ་ཅིག་ཆགས་ཡོད་པའི་རེ་བ་ཡོད། འོ་དེ་བྱས་ཨ་ནི་དེ་རྗེས་མ་དེ་ལ་ཡང་ང་ཚོས་སློབ་ཚན་8པ་གི་སྒྲུང་དེ་ཚོ་འགྲོ་བཞག་གི་རེད་བ། འོ་དེ་རེད། འོ་ལགས་སོ། ཐུགས་སེམས་དང་།